ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་སྲིད་འཛིན་ཁྲོམ་མཆོག་གིས་ལྷན་སྐྱེས་སྐྱིན་དཔང་གི་ཐོབ་ཐང་མཚམས་འཇོག་བྱས་པའི་བཀོད་ཁྱབ་དེ་ལ་ད་ལྟ་ཁྲིམས་ཐོག་ནས་རྩོད་གླེང་འབྱུང་བཞིན་པའི་སྐོར་དང་། ཨེ་ཟི་རལ་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་སྐྱབས་བཅོལ་ལས་ཁུངས་བཀག་སྡོམ་གྱི་ཁྲིམས་ཡིག་དེ་སང་ཉིན་ནས་དངོས་སུ་ལག་བསྟར་བྱ་རྒྱུ་ཡིན་པའི་སྐོར། དེ་བཞིན་ཁྲོམ་མཆོག་གིས་ནེ་ཐན་ཡ་ཧུ་ཕོ་བྲང་དཀར་པོའི་ནང་དུ་གདན་ཞུ་གནང་རྒྱུ་ཡིན་པ་སོགས་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཨེ་ཟི་རལ་གྱི་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་སྡོད་སྐུ་ཚབ་དཱ་ནི་ཌ་ནན་གྱིས་རེས་གཟའ་མིག་དམར་ཉིན་ལ་གསར་འགོད་པ་ཚོར་བརྗོད་དོན་བྱས་ན། ཨེ་ཟི་རལ་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་བཀག་སྡོམ་གྱི་ཁྲིམས་ཡིག་དེ་སང་ཉིན་རེས་གཟའ་ཕུར་བུ་ཉིན་ནས་དངོས་སུ་ལག་བསྟར་བྱེད་རྒྱུ་རེད་འདུག་སྐྱབས་བཅོལ་ལས་ཁུངས་དེའི་ལས་དོན་ཡོད་ཚད་མཚམས་འཇོག་གིས་ཇེ་རུ་ས་ལེམ་དུ་ཡོད་པའི་སྤྱི་ཁྱབ་ལས་ཁུངས་ནས་ཕྱིར་འཐེན་བྱ་དགོས་པ་བརྗོད་འདུག་ན་ནིང་ལོའི་སྤྱི་ཟླ་10པའི་ཚེས་28ཉིན་ལ་ཨེ་ཟི་རལ་གྲོས་ཚོགས་ཀྱིས་སྐྱབས་བཅོལ་ལས་ཁུངས་དེའི་ལས་བྱེད་ཁག་ཅིག་2023ལོའི་སྤྱི་ཟླ་10པའི་ཚེས་7ཉིན་ཧ་མ་སིས་ཨེ་ཟི་རལ་ལ་ཐོག་མར་གཏོར་རྒོལ་ནང་དུ་མཉམ་ཞུགས་བྱས་ཡོད་པའི་རྐྱེན་གྱིས་ལས་ཁུངས་དེ་བཀག་སྡོམ་བྱ་རྒྱུ་ཡི་ཁྲིམས་ཡིག་གཏན་འབེབས་བྱས་ཡོད་པ་དང་། དེའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་དོན་ཞིབ་བཤེར་བྱས་ཏེ་འབྲེལ་ཡོད་ལས་བྱེད་མི་དགུ་ལས་གནས་ནས་ཕྱིར་འབུད་བཏང་ཡོད་པ་རེད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་གཞུང་གི་དཔོན་རིགས་ཚོ་ལ་ཨ་མི་རི་ཀའི་རོགས་སྐྱོར་འཆར་གཞིའི་སྐོར་ལ་སྙན་ཐོ་ཞིག་འབྲི་དགོས་པའི་བཀའ་བཏང་ཡོད་ཅིང་། འཆར་གཞི་འདི་དག་ནི་མ་དངུལ་གྱིས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་འཛིན་སྐྱོང་གིས་ད་ལྟ་གནས་སྐབས་རིང་ལ་མཚམས་འཇོག་བྱས་ཡོད་པ་རེད། ཛེ་ལན་སི་ཀིས་རེས་གཟའ་མིག་དམར་ཉིན་ལ་རོགས་དངུལ་དེ་དག་ཚང་མ་འགྲོ་བ་མིའི་རོགས་སྐྱོར་འཆར་གཞི་ཡིན་པ་དང་། དེ་དག་ཕལ་ཆེ་བ་ཡུ་ཁུ་རེན་གཞུང་བརྒྱུད་ནས་ལག་བསྟར་བྱེད་ཀྱི་མེད་པར། སྤྱི་ཚོགས་དང་ཚོགས་པ་འདྲ་མིན་བརྒྱུད་ནས་ཐད་ཀར་ལག་བསྟར་བྱེད་ཀྱི་ཡོད། ལས་གཞི་མང་པོའི་ནང་ནས་གང་ལྟར་གནད་འགག་ཆེ་བ་དང་འཕྲལ་དུ་ཐག་གཅོད་བྱེད་དགོས་མིན་ང་ཚོས་གང་མགྱོགས་ཐག་གཅོད་བྱ་རྒྱུ་ཡིན་ཞེས་བརྗོད་འདུག་ཁྲོམ་མཆོག་གིས་སྲིད་འཛིན་གྱི་ཐུགས་འགན་བཞེས་ནས་ཉིན་དང་པོ་ནས་ཕྱིའི་ཡུལ་གྲུ་ཁག་ཏུ་མཐུན་འགྱུར་རོགས་དངུལ་གནང་རྒྱུ་དེ་ཉིན་གྲངས་90རིང་ལ་མཚམས་འཇོག་གནང་སྟེ། དེའི་རིང་ལ་ཨ་མི་རི་ཀའི་རོགས་དངུལ་འདི་དག་ཁོང་གིས་ཨ་མི་རི་ཁ་བཙོན་སྡོད་ཀྱི་ལས་རིམ་དང་མཐུན་མིན་སྐོར་ལ་བརྟག་དཔྱད་བྱ་རྒྱུ་ཡིན་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་རེས་གཟའ་མིག་དམར་ཉིན་ལ་བཅར་འདྲི་ཞིག་གི་སྐབས་ལ། ཛེ་ལན་སི་ཀིའི་སྲིད་འཛིན་གྱི་གོ་གནས་དེ་ཁྲིམས་མཐུན་ཡིན་མིན་གྱི་རྐྱེན་གྱིས་ཁོ་ལ་གྲོས་མཐུན་གང་རུང་ལ་མིང་རྟགས་འགོད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་བརྗོད་འདུག་གཞན་ཡུ་ཁུ་རེན་གྱི་དཔོན་རིགས་ཚོས་བརྗོད་དོན་བྱས་ན། ཨུ་རུ་སུའི་གནམ་གྲུ་རྒོལ་རྡུང་བྱས་པ་ལ་བརྟེན་ནས་ཡུ་ཁུ་རེན་གྱི་མི་བཞི་ལ་རྨས་སྐྱོན་ཕོག་ཡོད་པ་དང་། སྒེར་གྱི་ཚོང་ཁང་ཞིག་ལ་མེ་ཤོར་བ། ཁ་ཁེ་ཝུ་གྲོང་ཁྱེར་དུ་སྡོད་ཁང་འགའ་ཤས་ལ་གཏོར་སྐྱོན་ཕོག་འདུག་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ལྷན་སྐྱེས་སྐྱིན་དཔང་གི་ཐོབ་ཐང་དེ་མཚམས་འཇོག་བྱེད་དགོས་པའི་བཀོད་ཁྱབ་ལ་མཚན་རྟགས་བསྐྱོན་ཡོད་པའི་རྐྱེན་གྱིས། ད་ཆ་འཛིན་སྐྱོང་གི་དབང་ཚད་དང་སྤྱི་ལོ་1868ལོར་གཏན་འབེབས་བྱུང་བའི་ཨ་མི་རི་ཀའི་རྩ་ཁྲིམས་ནང་གི་དག་བཅོས་ཁྲིམས་འཆར་ཨང་14པ་དང་འབྲེལ་བའི་ཁྲིམས་ཀྱི་རྩོད་གླེང་ཞིག་སློང་བཞིན་པ་རེད། དག་བཅོས་ཁྲིམས་འཆར་ཨང་14པའི་ནང་དུ་ཨ་མི་རི་ཀའི་རྒྱལ་ཁོངས་སུ་སྐྱེས་པའི་མི་ཚང་མ་ཨ་མི་རི་ཀའི་སྐྱིན་དཔང་ཆགས་རྒྱུའི་ཐོབ་ཐང་ཡོད་པའི་ཐད་ལ་འགན་ལེན་བྱས་ཡོད་ཀྱང་། ཉེ་ལམ་སྲིད་འཛིན་ཁྲོམ་མཆོག་གིས་ཨ་མི་རི་ཀ་ནི་འཛམ་གླིང་ནང་དུ་སོ་སོའི་རྒྱལ་ཁོངས་སུ་སྐྱེས་པའི་མི་ཚང་མ་ལ་ལྷན་སྐྱེས་སྐྱིན་དཔང་གི་ཐོབ་ཐང་སྤྲོད་མཁན་རྒྱལ་ཁབ་གཅིག་པུ་དེ་ཡིན་པ་དེ་ནི་ཧ་ཅང་གི་མི་འོས་པ་ཞིག་དང་ཆོ་མེད་པ་ཞིག་རེད་ཅེས་གསུངས་འདུག་ད་ལྟ་ཨ་མི་རི་ཀའི་མངའ་སྡེ་22ནང་དུ་དམངས་གཙོ་ཚོགས་པའི་ཁྲིམས་དཔོན་ཆེན་པོ་ཚོས་བཀོད་ཁྱབ་དེ་ནི་དག་བཅོས་ཁྲིམས་འཆར་ཨང་14པ་དང་འགལ་ཡོད་པ་རེད་ཅེས་ཁྲིམས་ཐོག་ནས་ཁ་མཆུ་མང་པོ་ཞིག་འགྲོ་བཞིན་པ་དང་། གལ་སྲིད་བཀོད་ཁྱབ་དེ་དངོས་སུ་ལག་བསྟར་བྱས་ཚེ། ཨ་མི་རི་ཀའི་ནང་དུ་སྤུ་གུ་གསར་སྐྱེས་ཚོ་དང་སྐྱེས་དཔང་ཡིག་ཆ་གཞི་ནས་ར་སྤྲོད་བྱེད་མཁན་ཚོ་ལ་ཐད་ཀར་ཤུགས་རྐྱེན་ཐེབས་རྒྱུ་རེད་འདུག་ཡང་རེས་གཟའ་ལྷག་པའི་ཉིན་གྱི་ཐོ་རེངས་ཙམ་ལ་རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་པ་ར་ཡ་གྷ་ར་ཇི་ནང་གི་ཆོས་ཕྱོགས་ཀྱི་འདུ་འཛོམས་ཆེན་མོ་ཞིག་གི་ཐོག་ལ་དད་ལྡན་པ་ཁྲི་ཕྲག་མང་པོ་ཁྲུས་གསོལ་བྱེད་དུ་འཇུག་སྐབས། མི་ཚོགས་ཀྱི་རྡོག་རྫིས་ཐེབས་ནས་མི་བཅུ་གྲངས་འགའ་ཤས་ཤིག་ལ་རྨས་སྐྱོན་ཕོག་འདུག་ད་ལན་རྡོག་རྫིས་དོན་རྐྱེན་ཁྲོད་དུ་རྨས་སྐྱོན་ཕོག་མཁན་ཚོ་སྨན་ཁང་དུ་བསྐྱལ་ནས་འབྱུང་རྐྱེན་ཅི་ཡིན་སྐོར་ལ་ད་དུང་རྩད་གཅོད་བྱེད་བཞིན་པ་རེད། ལོ་12རིང་ལ་ཐེངས་རེ་སྲུང་བརྩི་ཞུ་སྲོལ་ཡོད་པའི་མ་ཧཱ་ཀུམ་མེ་ལ་དུས་ཆེན་དེ་ནམ་རྒྱུན་སྤྱི་ཟླ་དང་པོ་ཡི་ཚེས་13ཉིན་ནས་འགོ་བཙུགས་ཀྱི་ཡོད་ཅིང་། དུས་ཆེན་སྐབས་སུ་རྒྱ་གར་རྒྱལ་ཡོངས་ནས་དད་ལྡན་པ་ཁྲི་ཕྲག་མང་པོ་འདུ་འཛོམས་ཀྱིས་དཀར་ཕྱོགས་ཀྱི་ལྷ་རྣམས་ནག་ཕྱོགས་ཀྱི་བདུད་ལས་རྣམ་པར་རྒྱལ་བའི་སྡིག་པ་སྒྲིབ་སྦྱོང་གི་ཁྲུས་གསོལ་བྱེད་སྲོལ་ཡོད་པ་དང་། རྒྱ་གར་གཞུང་གིས་དུས་ཆེན་དེ་ནི་འཛམ་གླིང་ཐོག་ལ་ཆོས་ཕྱོགས་ཀྱི་འདུ་འཛོམས་ཆེ་ཤོས་ཤིག་ལ་བརྩི་གི་ཡོད་པ་རེད། ཚོད་དཔག་བྱས་པ་ལྟར་ན། ཡོང་རྒྱུ་བདུན་ཕྲག་དྲུག་གི་ནང་ཚུད་དུ་ཉུང་མཐར་དད་ལྡན་པ་དུང་ཕྱུར་4བརྒལ་བ་གནས་དེ་ལ་འབྱོར་རྒྱུ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཨེ་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་བདུན་ཕྲག་རྗེས་མའི་གཟའ་མིག་དམར་ཉིན་ལ་ཕོ་བྲང་དཀར་པོའི་ནང་དུ་གདན་ཞུ་གནང་ཡོད་པ། ཨེ་ཟི་རལ་གྱི་སྲིད་བློན་ལས་ཁུངས་དང་ཕོ་བྲང་དཀར་པོ་གཉིས་ཆ་ནས་གསལ་བསྒྲགས་བྱས་འདུག་དེ་བས་ནེ་ཐན་ཡ་ཧུ་ནི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གི་ལས་དུས་གཉིས་པའི་སྐབས་སུ་གདན་ཞུ་གནང་བའི་ཕྱི་རྒྱལ་གྱི་དབུ་ཁྲིད་ཨང་དང་པོ་དེ་ཆགས་རྒྱུ་ཡིན་པ་རེད། གསལ་བསྒྲགས་དེ་ནི་ཨ་མི་རི་ཀས་ཨེ་ཟི་རལ་དང་ཧ་མ་སི་གཉིས་ཆ་ལ་མེ་འཕེན་མཚམས་འཇོག་རྒྱུན་མཐུད་དགོས་པའི་གནོན་ཤུགས་སྤྲོད་བཞིན་པའི་སྐབས་ལ་འཁེལ་ཡོད་པ་ཞིག་རེད། དེ་རིང་སྤྱི་ཟླ་དང་པོའི་ཚེས་29་སྟེ་རེས་གཟའ་ལྷག་པའི་ཉིན་ནི་དཔྱིད་གསར་དུས་ཆེན་གྱི་ཉིན་མོ་ཡིན་པ་དང་། ཨེ་ཤེ་ཡ་མི་མང་ས་ཡ་མང་པོ་ཡིས་འབྲུག་ལོ་རྙིང་པ་མར་སྐྱེལ་བ་དང་། འབྲུག་ལོ་གསར་པ་ཚུར་བསུ་ནས་དཔྱིད་གསར་དུས་ཆེན་སྲུང་བརྩི་བྱེད་བཞིན་པ་རེད། རྒྱ་ནག་གི་མི་མང་ཕལ་ཆེ་བ་ལ་ཉིན་གྲངས་8་རིང་གི་གུང་སེང་ཐོབ་ཡོད་པ་དང་། ཁོ་ཚོས་སོ་སོའི་ནང་མི་ཚོ་དང་ལྷན་དུ་བཞེས་ལག་བཞེས་ནས་གཞས་སྣ་འཁྲབ་སྟོན་ལ་མཉམ་རོལ་བྱེད་བཞིན་ཡོད་པ་དང་། མེ་ཏོག་ཤོག་སྦག་བཏང་ནས་དགའ་བསུ་རྟེན་འབྲེལ་ཞུ་བཞིན་པ་རེད། དེ་བཞིན་ཨེ་ཤེ་ཡ་ཡི་ས་ཁུལ་མང་ཆེ་བ་དཔེར་ན་ལྷོ་ཁོ་རི་ཡ་དང་ཐའེ་ཝན། སིང་ག་ཕོར་དང་ཝེ་ནམ། ཐའི་ལན་ཌི་བཅས་ཀྱི་གྲོང་ཁྱེར་ཁག་གི་སྲང་ལམ་དང་ཚོང་ཁང་། ལས་ཁུངས་དང་ནང་གི་ཁྱིམ་བཅས་སུ་ཤོག་བུ་དང་རས་ཆ་དམར་པོའི་ཐོག་ལ་བཀྲ་ཤིས་པའི་ཚིག་སྦྱོར་བཀོད་ཡོད་པ་དང་། མི་ཚོས་དེ་ངན་པ་ཟློག་ཐུབ་པ་ལ་ཡིད་ཆེས་བྱེད་དགོས་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།